འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི། Hey guys, hi guys, family ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ང་ཚོ་ང་ཡང་ཞོགས་ཀས་ནམ་ཐོན་དུས་ཨིན་ཊྲོ་བྱས་ར་མ་སྟ་ང་ཚོ་ཞོགས་ཀས་ཞོགས་ཀས་ཡོད་པ། ཨེ་ཨ་མ། ཏེ་སི་པོར་ཉི་ཁྲི་རྒྱ་ཚ་ཤོག་སོང་། ཤིག་གི་བ་ཀི། སྒོ་ཚོ་རྒྱབ་ད་མ། སྒོ་ཚོ་རྒྱབ་ད། ཀི་ཡོད་ལི། Thanks. ཀམ་ཀོཊ་ཀི་ཀོཊ། ཨ་ནི་ཞོགས་ཀས་ང་ཨིན་ཊྲོ་བྱས་ར་མ་སི་ཡ་ཡ། ཨ་ནི་ད་ངས་ད་ལྟ་ཨིན་ཊྲོ་ཅིག་བྱེད་ཤོག་གོ་བསམ་སོང་། རྣམ་པ་ཚོ་ཚང་མ་ལོ་ལ་ཧའི་ག་ག་ཕེ་མི་ལི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡ་ང་ཞོགས་ཀས་ཨིན་ཊྲོ་བྱས་ར་མ་སི་ཁ་ང་ཚོ་ཞོགས་ཀས་ང་ངོ་ཐོན་ཡོད་པ་ཡ། ཨ་ནི་ང་ཚོ་ད་ལྟ་ང་ཚོ་ད་ཇི་ནི་ཝ་ལ་འགྲོ་ཡ་ར་ད་on the way ཡོད། ང་ཚོ་ལམ་ཁ་ཕྱེད་ཀ་ཙམ་འགྲོ་ལེ་སི་ད་ད་ང་ཚོ་དེ་བབས་ནས་ངས་ཞོགས་ཀས་ང་ཞོགས་ཀས་ཆུ་ཚོད་6་པ་ཡར་ལངས་བྷི་རེག་ཕ་སི་ཊི་རེ་ཌི་བྱེད་ཕྱིན་པ། ང་ཚོ་as always བོད་པ་གི་བྷི་རེག་ཕ་སི་ཊི་འདི་ར་ཡ་བག་ལེབ། སྒོ་ང་། ཨ་ལུ་འདམ། ཨ་ནི་ར་ཇ་མ་སུན་ཁི་ལི་བ་ཆ་སུན་ཁི་ལི་བ། ད་འོ་དེ་ཟ་ཡ་ཡིན། ང་ཚོ་ད་ལྟ་ལམ་ཁ་ཕྱེད་ཀ་ཙམ་ཞིག་སླེབས་སོང་ཡ། འོ་དེ་ཟ་ཡ་ཡིན། ཨ་ནི་on the way ཇི་ནི་ཝ་ལ་འགྲོ་དུས་ལས་ཀ་གལ་ཆེན་པོ་ཅིག་ལ་འགྲོ་དུས་ཡོད་ར། ཡིན་ད་ག་ག་ཅིག་ལས་ཀ་རེད། ད་དེང་སང་ང་གཉིས་འགྲོ་དུས་ད་འཚང་ཁ་རྒྱག་ནི་ཡོད། ཁ་ཅིག་འདི་ནི་ཇི་ནི་ཝ་ཕྱོགས་ལ་ལས་སླ་པོ་ལིང་མི་འདུག་ཡ། ཨ་ནི་ད་ཅིག་འགྲོ་བཞག་དགོས་བསམ་ས་ཆ་འདི་ཨེག་སི་པི་ལོར་བྱེད་དགོས་བསམ་ཁྱེད་རང་ཚོ་ལ་ཡ། སོ་དེ་བཞིན་ད་གཉིས་གཅིག་ད་བརྙན་ཐུང་བཟོ་ཡས་ཆེད་དུ་རྐང་ཚོ་འགྲོ་བསྡད་པ། སོ་ཡ་ཨ་ནི་ཕ་ཁ་ལག་ངས་སྟོན་འོ་ལོ་དེ་འདྲ་ང་མོ་རང་མ་ཐོན། དེ་ང་ཚོ་དེ་ལ་པའོ་ཙེ་བྱེད་ས་དེ་ལ་དགའ་བསྡད་ཡོད་དེ་སང་། ང་ཚོ་དེ་དེ་ཡིན་དེ་རློན་པ་རློན་པ་འདྲ་བོ་ཅི་ལྟར་རེད་ཤག་ར་ག་ལི། བི་ལོག་གར། བི་ལོག་གར། ད་ཡ་ང་ཚོ་ཡ་འདི་བྱེད་ཁ་ས། ཁ་ཅིག་སི་ལ་ད། ཁ་དོ་དེ་ས། དེ་ས་རློན་ཕ་ཡི་དེ་ས་རྐུབ་བཀྱག་དེ་ཡོད་རློན་པ་རློན་པར་ཞུ་ཡ་པུ་ར་འཁྱག་པ་ཟིལ་པ་འགྲོ་རེ་ཞུ་ཡ། ང་ཚོ་མོ་ཊ་ནང་ཟ་འདི་མི་ར། མོ་ཊ་ནང་ལ་ཟ་ཀུལ་ཆིན་ཨ། མོ་ཊ་ནང་ཧ་ལ་ཟ་དུས། ཨ་ད་ད་གང་ཐམ་འདི་ཤི། ཕྱི་ལོགས་ཡས་གྲང་མོ་འདུག་གང་འདུག་ར། ནང་ལ་མ་ཟ་ཡ་མི་འདུག་ཨོབ་ཤན་གོ་ར་མི་འདུག་ལྟར་དེ་ཤི། ཨེ་འདྲ་བ་སང་ཉིན་ང་མ་ཟོས་མ་རེད་མོ་ནང་ཡིན་ཀྱང་། མོ་ཊ་ནང་ཟ་དེ་ང་ཚོ་ཕ་ཡ་བསྡད་ས་དེ་ལ་རློན་པར་ཞིག་ཚང་མ་ཡོད། ཆེན་པོ་དེ་ཨེ་སི་ད། Okay. See you later. Later, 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 later. ཨེ་ཨ་མ་ཁ་ལག་ཨེ་འདྲ་ཞིམ་པོ་ཞིག་ད། ཨེ་ཞིམ་པོ་ཞིག་ད། ཁ་ལག་ཨེ་འདྲ་ཞིམ་པོ་ཞིག་ག་ག་ད་ཡོད་དགོས་ཤག་ཨ་མ་ཨ་ལུ་འདམ་ད་ཨེ་འདྲ་ཞིམ་པོ་བཟོས་ཤག་ལ། ཡིན་གཅིག་ཁོ་རང་ནང་དྲན་སི་ལ་སི་ཡ། ཨ་ནི་ཞིམ་ཁྲེ་ཆ་ཤི། ཨ་ལུ་འདམ། ད་ང་ད་ང་ག་ས་ང་ཁ་ལག་ཟ་ས་ཡི་ད་ཁ་ལག་ཡའི་ཞིམ་པོ་བྱུང་སོང་ང་། ལག་ཡའི་ཞིམ་པོ་བྱུང་སོང་། ཁོ་ར་ཁོ་ར་ལོག་ཟ་བ་ཅིག་འདུག་ཨ་ནི་ཁ་ལག་ཨེ་འདྲ་ཞིམ་པོ་བྱུང་སོང་ཡ། ཨ་ལུ་འདམ་ར་ཇ་མ། སྒོ་ང་། བག་ལེབ་བག་ལེབ་སྐྱབས་གྲ་བཟོས་ཡིན་པ། ནམ་རྒྱུན་ན་བག་ལེབ་སྣུམ་གྲ་བཟོས་ཡོད། ད་ལོ་དེ་རིང་བག་ལེབ་སྐྱབས་གྲ་བཟོས་ཡིན་པ། ཨེ་འདྲ་ཞིམ་པོ་བྱུང་སོང་། ཏོག་ཙམ་ཞིམ་པོ་བྱུང་སོང་ཁ་ལག་ཨ་ནི་ངས་ཆང་མངར་མོ་བཟོས་ནས་ཁྱེར་ཡོད། མོ་ཊ་ནང་ཟ་ར་ཏིས་བུ་ཚོ་དོག་པོ་འགྲོ་ཆ་ཟང་ཟིང་འགྲོ་ཆ། ཡ་ས་ཀི་སིང་གི་འགྲོ་ཆ། ཡ་ཞིམ་པ། ཁ་ལག་ཡོད་ཞིམ་པོ་བྱུང་སོང་། ད་ང་ཚོ་འགྲོ་ཡིན། Then see you. ལོག་ཞིག་ལོག་གིན་ལོག་གིན་ཅིག་ཁོ་རང་ལོག་གིན་ཅིག་ཁོས་འདི་ཆགས་སོང་། ཡིན་འདུག་ག་ད་ད་ག་གི་རེད་ཤག་དེ་ལྟ་ད་ཨོ་མོ་གནམ་གཤིས། ད་དེ་ནས་མ་ཧྥེ་རི་བུག་ནས་མ་ར་ཧྥེ་རི་བུག་ཚུ་ཚ་ར། ཧྥེ་རི་བུག་ནས་མ་ད་ད་གནམ་གཤིས་དྲི་ཤི། པ་ཟུར་མཐོང་གི་ཧོར་མི་ཅི་ག་མཐོང་མི་ད་ད། མཐོང་དོ་ད་ད་ཤི་གི་བ། མི་དྲི་ཤི་ཚོར་ཤ་གནམ་གཤིས། གནམ་གཤིས་ཡ་ཡ་ས་ཆ་ས་ཆ་མགྱོགས་པོ་མགྱོགས་པོ། གནམ་གཤིས་ས་ཆ་པོ་ཆུ་བོ་གི་ལམ་སང་ལམ་སང་གནམ་གཤིས་ད་གིན་ཡང་ཕྱོགས་གཅིག་ནས་ཉི་མ་ཤར་ཏེ་ད། ད་ཡང་ད་ལྟ་འདིར་གང་ཙམ་སྨུག་པར། གནམ་གཤིས་ཤིན་ཚ། ང་ཚོ་ག་གའི་པོ་ཙི་ལིང་ལ་རླུང་དེ་ཟིག་ལ། ཤིང་མ་ཤི་ལི། ད་རུང་སྐར་མ་ག་ཚོད་ལ་བ་ད་རུང་ཆུ་ཆེ་ག་Oh my god. Oh my god. ཡ་ཡ་མང་པོ་སླེབས་གོ་དོ། ཇི་ནི་ཝ་ལ་བབ་པ་རེད། དབུགས་སག་སག་སླེབས་འདུག་དེ་ཡང་ང་ཚོ་ལས་ཀ་གལ་ཆེན་པོ་ཞིག་དོན་དག་སླེབས་ཡིན་པ། ད་ག་སེ་འདི་འཁྱམ་འཁྱམ་འགྲོ་མཁན་མ་རེད། ལས་ཀ་གལ་ཆེན་པོ་ཞིག་དོན་དག་སླེབས་ཡིན། ཨ་ནི་ཞོར་དུ་ལ་འདི་བྱེད་ག་ས། ད་ག་སེ་ཇི་ནི་ཝ་ཅིག་ཨེགས་པི་ལོར་ཅིག་བྱེད་དགོས་བསམ་ས། Oh my god. ཤི་མ་ཤི་ལེ། ཤི་མ་ཤི་ལེ། ཧ་རུ་ཡ། ཐང་ཆད་ས། ད་ག་ག་རླུང་ཏི་ཟ་ཡི་ལ་ས། ནི་ག་ག་གཅིན་པ་བཏང་འགྲོ་སོང་། ཨ་ནི་དེ་དེ་ཡོད་གཅིན་པ་བཏང་མི་འདུག་ར། མགོ་པེ་ཤ་ཡོད། རླུང་ཟ་དེ་ཡོད། ད་ད་ད། ཁོ་ར་ཁོ་ར་བི་ལོག་གིང་བྱེད་དེ་ཤི་ད་ད། ཨི་ངའི་ཕར་དེ་བཞག་སོ། ངས་ལ་ས་ཁོ་ཨེ་འདྲ་ཡོད་དགའ་བོ་བྱེད་ཀྱི་ད་ཁྱོད་ར་ལ་ནི་ཡིད་ཆེས་མི་ད་ཁྱོད་ཚོ་ད་ད། དེ། དེ་བཞིན་ཡོད་རྒྱ་དེ་ཤི་ད་ཁྱོད་ཚོ་ཁོ་ག་ཅེ་ཅེ་ནལ་ནང་མཐོང་གི་རེད་ད་དེ་ཚང་མ་ག་རེ་ག་རེ་གྱིས་ཤི་དུས། ཏོག་ཉལ་ལ། ཨེ་བིག་བོས། ད་ད་བིག་བོས་ད་ད་བིག་བོས་སྐད་བཏང་གི་འདུག་གུ་ཆུ་སུང་། Yo, yo. Mama, geh auch gerne schön. ཨ་ཡོ་ཡ། འདི་སྐད་བཏང་གི་འདི། ང་གཅིག་པུ་སྐད་གོ་ར་གང་ཞིག་ད་ང་ཚོ་ད་འདི་འགྲོ་དེ་ད་དེ། ད་སྐར་མ་19་འདུག་སྐར་མ་19། 19 minutes. ཡ་ད་ག་ག་ཚ་སེ་དེ་འདྲ་གྲུབ་ས། ཡ་ག་ཚ་སོང་ད་ཇི་ནི་ཝ་ཚོ་ལ་འཁྱམ་དེ། ད་ང་ཚོ་ཇི་ནི་ཝ་ལ་ཡོད་དེ། ཇི་ནི་ཝ་གི་མཚོ་ད་ག་ལི་མཚོ་ལག་ཨིན་ཅི་ཁྲ། དེ་སང་ཁོ་ར་ཁོ་ར་ལོག་སོན་ཁྱོད་དེ་ཤི་ད་དེ་དེ། ག་ལེ་ག་ལེ་ཨ་མ་ལུ་ལུ། Sorry guys. Sorry guys. ད་ང་ཀིའུ་ཤིན་དེ་ཨ་བ་དེ་ལ། Okay. དེ། ཨིན་ཅེ་གནམ་གཤིས་གྲང་མོ་ལ། འདི་ཚང་མ་ཁུ་རེད་ཤག་འགྲོ། ཡ། ཡ་ཧ་མ་སྙིང་རྗེ་རེད། ཟམ་པ་ཁ་ལ་འགྲོ་ག་ཨ་པ་པེ་ཟམ་པ་ཁ་ལ་འགྲོ་ག་ག་ག་འཁྱག་མི་དེ། ཨོ་ཁེ། ཡ་ད་ཨ་པ་ད་དེ་སང་བི་ཌིའོ་སུན་ཁྱོད་དེ་ཤི། འོན་ཏེ་རེག་མེན་གྱི་ཕྱིར་ད་དེ། རེད་ཁྱོད་བི་ལོག་སེ་ཡིན་པས། སེ་ཡིན། དེ་སང་གི་བི་ལོག་ལེ་གོར་ད་མང་པོ་ལེ་གོར་དེ་སང་ཁོ་ན་དེ་སང་བི་ལོག་མང་གྲས་སུ་ར། སབ་སི་ཀ་རའིབ་བྱུག་ར། Please subscribe. Subscribe 12 མང་ 12K མང་ང་། Don't subscribe in Kaka family. ཀ་ཀ་ཕེ་མི་ལི་སབ་སི་ཀ་རའིབ་བྱེད་མི་དགོས་ལེ་ཁོ་རང་ལ་བྱེད་ད་ལེ། Hi. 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 Next day. ད་དགོང་ནས་བི་ཌིའོ་འདི་དམིགས་བསལ་རྒྱག་ར་མ་སོང་དགོང་དག་ཨ་རོགས་པ་གཉིས་ཙམ་བསྡད་ཡིན་ར། སྐྱིད་པོ་དཔེ་བྱུང་སོང་། ཁྱོད་ཞབས་ཏི། ཡ། ཨ་ཡེ། ཁྱོད་ཞབས་ཏི། So hi guys, ད་ང་ཚོ་ད་ལྟ་ཨ་ཀྭ་རམ་ལ་སླེབས། ཨ་ཀྭ་རམ། ཨ་ཀྭ་རམ། ལའོ་ཛན་གྱི་ཨ་ཀྭ་རམ་ལ་སླེབས་ཡོད། And fish ལྟ་གི་རེད། དེ་ཉ་ལྟ་གི་དེ། ཉ་ལྟ་ག་སར་ལྟ་སར་སླེབས་དེ། ཞྭ་མོ་ལེན་པོ་ཅི་ཡོད་མ་རེད། ང་ཅི་གྱོན་མེད་པ་ད། ང་ད་ལེན་པོ། So guys, ད་ང་ཚོ་ཨ་ཀྭ་རམ་ལ་སླེབས་ཡོད་ར། ཨ་ནི་ཨ་ཀྭ་ཊིས་ལས་དེ་ལ། སྤུ་གུ་མི་རྒན་པ་ལ་སྒོར་མོ་32་རེད་ཤག་སྤུ་གུ་ལ་སྒོར་མོ་22། ང་ཚོ་ཨེན་ཊི་རི་སླེབས་ས་ནང་ལོགས་འགྲོ་ཡིན། ཡ་ད་ང་ཚོ་སླེབས་སོང་། ད་ང་ཚོ་ཨེན་ཊི་རི་འགྲོ་འདོད་དེ། ད་དེ་སང་འགྲོ་དེ་ཤི། དེ་སང་ཅི་ད་ད། དེ་སང་ཨེག་སའི་ཊེཌ། ང་ཆུ་འཐུང་། Excited? Excited? ཡ། ཨོ་འགྲོ། Oh my god. ཁྱོད་ལ། Le Glacier. རེད་ནི། Wow. Wow. Oh wow. ཨ་མ་ཁྱེད་ཤི་ན་སུ་རེད། དེ་དེ། Did you see? Oh my god. Wow. ཤ་ཤ་ཁ་ཡ་མ་ངེས་དེ་ནས་པཱ་སི་ཊ། ཡ་ད་ང་ཚོ་ཨེ་ཀོ་རམ་སླེབས་སོང་བ་ད། Oh my god. འདི་ཚོ། དེ་དེ་སང་ད་ཨ་ཕ་ཐོམ་འདི་ཤི་ད། ཉན་འདྲ་པོ་སོང་། དེ་སང་། སྐྱིད་དེ་མ། ང་འདི་ཚེ་འདི་ཡེ་ལོ་ཕིཤ། ཨ་ལེ། ཨ་ཁུ་གི་ཨེ་འདི་ལ། ཡེ་ལོ་ཕིཤ་ཡེ་སྙིང་རྗེ་མོ་འདུག་ལ། ཨོ་ཁེ། ཡ། དེ་ཚོ་དེ་ལ་གར་དོ། སྦྲུལ། དེ། དེ་ལོ་ད་འདི་འདི་ཤེ། ཨ་ཡ་ཡ་ཡ། ཨིན་ཤེ་ལ། གཅིག་མ་ནི་མི་འདུག་དེ་ལ་འདུག་དེ། ཨ་ཡ་དོ་དེ་ན། འོ་འདི་འོ་འདི་རེད་ཤག་འདི། འོ་འདི་རེད། འདི་འོ་འདི་རེད་ཤག་ནག་པོ་དེ་ག་ཚོད་ཤེ། ཡ་ད་ང་ཚོ་འགྲོ་འདོད་ད་དེ། དེ་ཚོ་ look. Oh my God. དེ་འདྲ་བབ་ཏོ་ཅི་འགྲོ་དེ་ཤི་བ། དེ་ཚོ་འདི་རེད་ཤག་འདི་ཁ་ཆེན་པོ་འདི། དེ། གང་འདུག་ཧ། དེ་ལ་ཉལ་འདེད། དེ་ལ་ཉལ་འདེད། ཨ་ཅི། དེ་ཆུ་གཙང་མ་གཙང་མ་ནང་ཤ་ཤ། ཨོ་དེ་ང་ཧ་གོ་ཡོད། ག་རེ་དེ། དེ་ང་ཧ་གོ་ཡོད། འོ་དེ་ཨོ་ཕ་ཕིཤ་རེད། ཨོ་ཕ་དེ་ང་ཧ་གོ་མེད། ཨོ་ཕ་ཁ་ཤི་ཕིཤ་རེད། ཨ་རེད། ཨོ་ཕ་ཕིཤ་རེད། པོ་པོ་ཁ་ཅི། པོ་པོ་ཕིཤ་རེད། པོ་པོ་ཕིཤ་རེད། དེ་པོ་པོ་རེད། རེད། དེ་ཕིཤ་དེ་པོ་པོ་རེད། དེ་ཀའོ་དེ་ཤི་རྒྱུ་ག་ཅིག་ངས་འཇོན་པོ་སོང་ཤག་ཨ་མ་ཉོན་དུ་ཆུང་པོ་ཐུ་ཐུ། ངས་ཆུ་སོ་པ་དེ་ལ་ཤར། ཆུ་ཁོ་རང་ཚོ་བཙོག་པ་བཟོ་རྒྱུར་བཙོག་པ་ལ་ཤར་ཡིན་མ་རེད། ཁ་ས་ཁ་ས་ཡིན་དུ། དེ་ལ་འདི་བྲིས་ཤིག་ར། གད་སྙིགས་ཡོད། གད་སྙིགས་འདི་ན་གད་སྙིགས་མ་གཡུག་ལས་ཆོག་ད། འདི་ཁ་ལོ་རེད། ཐ་མག་བྱས། འདི་ཚོ་ཚང་མ་ཡོད། འདི་ཁ་ལོ་ཌི་པོ་ཁ་ལོ་ད་འདི་ཀོམ་པོ་སི་ཆ་ཡ་ལ་ཡོད། ལོ་30་འགོར་གི་ལ་ཤི་ཡོད། འདི་གད་སྙིགས་ཡོད། འདི་ཚོ་ཏིང་དང་འདི་ཚོ་ག་ཅི་ཡོད། ལོ་40་འགོར་གི་ལ་ཤི་ཡོད། འདི་ད་སྤྲད་ཅིག་སྒོར་མོ་ལོ་2200་ནས་ལོ་1000་བར་དུ་འགོར་གི་འགྲོ་ལ་ཤི། འདི་གི་ལཱ་སི་འདི་ཡོད། གི་ལཱ་སི་དང་གི་ལཱ་སི་4000། ཕ་ཡི་དེ་ག་རེ་པེ་ཀིང་ག་ཅི་དེ་ཕོམ་དེ་ལོ་1000། དེ་ནེཊ་དེ་ལོ་600་འདྲ་འགོར་གི་འགྲོ་ལ་ཤི། གར་དོ་གར་དོ། ཧྲོ། ལོ་མ་ག་ལེ་འདུག་ཧྲོ་ཐོབ་ལ་ག་ད་ཆོས་ཤི། བེ་བ། Frog to frog. བེ་བ། ཨོ་ཡ། ཡ། ཡ། My God. Look at that. You like it? Stingray མི་འདུག་འདི་སྟིང་རེ་ནང་ལོགས་ཡོད། ད་དེ་ཚོ་ད་ཀོ་རམ་ཁྱོད་དེ་ཤི་ད། ག་ག་ཧང་གོར་སང་ཤ་ག་ག་དེ་དེ་ཚོ་ག་ག་དེ། Oh my God, look. ཁ་ཁ་ཁ་ཁ། དེ་སང་ཞེས་ཟེར། གར་དོ། ག་ལོག་མི་བདེ། འགྲོ་འགྲོ་འགྲོ། ཞེས་ད་ཞེས་ནས་ཞེས་ནས། མ་གཞི་གང་ཞིག་ཞིང་ཚོགས་རུ་བཟོས་ཤིག་ར་ཡ། སྤུ་ཞེས་ཞེས་ཟེར། སེ་མོ་སུ་དང་སེ་མོ་དང་སེ་མོ། ཡ་ལེ། ཨེ་འགྲོ་ཟེར་ཞེས་ར་ཞེས་ར་ཞེས་ཞེས་ར་ནི། ཡ་ཨེ་འདྲ་རོ་དེ་དེ། དེ་ག་རེ་རེད། དེ་ཨོག་སི་ཇན་ཨེཊ་མོ་སི་ཕིར། དེ། ཇོ་ལེས་ཕིཤ་ཨེ་པིར་ཉ་ག་ཆི། དེ་བོན། དེ་བོན་རེད། དེ་ལ་དེ་ཁ་རེ་མོ་ཚང་མ། ཨེ་ལེ། དེ་དེ་ཤི། ཀོ་ར་ཡལ་ག་ཆི་ཟེར། Oh my gosh. མིག་གསུམ་འདུག་མིག་འདུག་ཨ། ཨེ་ལེ་ལེ། ཏག་ཏག་ཚུ་ལེ་སྐྱེ། Nice. གཅིག་ལི། ད་གཅིག་ལི་ད། མིག་ཆོག་ལ། ཨི་བ་གཅིག་འདུག་ཨི་བ་གཅིག་འདུག་སྒོ་ང་ཤོག་སྒོ་ང་། འོན་ཏེ་འོན་ཏེ་ཁོ་ཨེ་སོ་རེ་ང་ཧ་བེ། Amniotic egg. འདི་ག་རེ་འདི། སོ། ཨོ་ག་རེ་ག་ཅི་སོ་རེ། ཤག་ག་ཅི། ཤག་ག་ཅི། འོན་ཏེ་ཤག་ལ་གཞན་ས་ཡོད་རེད་འདི། ད་བྱེད་དོ་ང་ཤེས་ཁོ་ན་ལུག་ཤེས་སོ། ཤག་ག་ཅི་འདི་སོ། འདི་ཡ་འདི་ཤག་མ་ལྟ་ཡིན་ཡང་། འདི་ཤག་འདི་ང་ཧའོ་མེད་ད་ཤག་ཡིན་ཡང་འདི་ཤག་ལ་འདི། ཤག་རེ་ཤ་མ་འདི་ཁྲིད་ཤི་དེ་ཤག་ཝའོ། ཁོ་ཀི་པ་ཅི་ཤི་དེ། འདི་ཧར་ཏོ་དེ་བོན་དོ། འོ་འདི་ད་ང་འོ་མེ། འདི་ཉ་འདི་ག་ཅི་རེད། འདི་འདི་ག་ཅི་རེད། རྔ་མ་ཡིན་ཟེར། རྔ་མ་ག་ཅི་བོན། འདི་འདི་ཉ་དང་འདི་ཚོ་ག་ཅི་རེད། འདི་དེ་ནི་བ་འདི། སྙིང་རྗེ་མོ་བཟོས་འདུག་ཁོང་ཚོ་དཔེ་སྙིང་རྗེ་བཟོས་ཤག Et se structure en couches concentriques. Sur la surface de la planète, le manteau chaud et visqueux, les tremblements de terre que nous connaissons sont des manifestations directes des mouvements des plaques tectoniques sous nos pieds. ཀོ་ད་ཀི་པ་ཅི་ཤི་ཏི། ཀི་དེ་མ་མ། ཀོ་ད་ཀི་པ་ཅི་ཤི། འགྲོ་གི་འགྲོ་གི་ལ་ར་མ་མ། ཀི་ད་ལ། དེ་དེ་དེ། Temperatures averaged around 4,700 degrees Celsius. Then, gradually, Earth cooled off and took on a structure of concentric layers. པ་ལེ་ནེ་ཊི་ག་ཅི་ལྟ་ནས་མེད་མ། The planet's surface, continents, Pangaea. 17 million years later, ཨ་ཧྥི་རི་ཀ་རེད་ཨ་ཧྥི་རི་ཀ། སྦྲུལ་སྦྲུལ། ཨི་རེད། མ་གི་ནས། ཨ་ཅེ་ད་གཅིག་གང་བྱིང་ནོ་གང་དུ། གཅིག་དེ། ཙ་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 ཙ། གཅིག་དེ། གང་ལ། གཅིག་དེ། འབུ་ར་ལི། འབུ་རེད། དེ་ཚོ་དེ་ཤི་ཀེ་ཙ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 ་ག་རེ། ཙ་ཙ་ཡོད་དོ། ཨ་ལེ་རེད་ཤག་ཨ་ས་མི་ཞུ་དུ་མེ་ཞུ་ལེ་གི། ཨིན་ཅེ་ཁ་ཆེ་ན་ས་མི་གི་ར། ང་ཚོ་དེ་བ་རོ་ཇི་ལེ་སྟ། ད་སེམས་ཅན་ལྟ་གི་ལྟ་གི་འགྲོ་དེ་བ། སེམས་ཅན་དང་ཉ་དང་དཔེ་ཡག་པོ་འདུག་སྙིང་རྗེ་མོ་བཟོས་ཤག་སྔོན་མ་ང་ལ་དེ་ལ་བསྡད་དུས་ཡོད་མ་རེད་དེ། དེ་གསར་པ་བཟོས་རྒྱུ། དེ་དེ་དེ་ཙི་ཙི། ཨ་ནི་ཀྲོ་ཀོ་ཌའིལ་འདུག་ཁོ་ད་ཀྲོ་ཀོ་ཌའིལ། དེ་ཁྲིད་དོ། སྙིང་རྗེ་ད་ཀུལ་ཅིག་དེ་དེ། ཌི་སི་ཊརབ་མ་བྱེད་ཡ་ལ་ཙི་ཅིག་ཨེ་ཀྱི། ཀྲོ་ཀོ་ཌའིལ་ཨིན་འདྲ་ཆེན་པོ་འདུག My God. Hi. Hi. ཨ་ཀྱི་སྙིང་རྗེ་ལ་ད། Oh my God, look. དེ་ས་ཧང་གོ་སང་ཤི། དེ་ས་སྙིང་རྗེ་བསྡད་མ། ང་ཚོ་ཡ་ང་ཚོ་དེར་འཐོམ་དེ་ར་དེ་ཆུང་ཆུང་དེར་འཐོམ་དེ་ར་དེ་ང་ཚོ་དང་པོ་ཆེན་པོ་མཐོང་སོང་ད་ར་ཆུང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 ་ཞོ་དེ། ཆུང་ཆུང་དོ། ཧེ་གང་ད་ད། Oh my God, ཧེ། ཨ་མ་འོབ་ཏོ་ཞིག་འདུག་ཨ་མ་ཡིན་ཟེར། ཉ་དེ་ཞུ་བའི་ཨ་མ་ཨ་མ་ནེབ་ཊའིམ་རེད། ཉ་དེ་ཞུ། ཁྱད་པར་ཉ་དེ་ཞུ་ས་པ་ཡིན། དེ་ལ་ཡོབ་ཏོ་ཞུ་དེ། དེ་ཨིན་ཇི་དེ་ཤ་ཚ་བྲལ་དེ་ད། དེ་སྙིང་ཆུང་བྱེད་དེ་ད་དེ་ལ། ཨིན་ཇི། ཁོ་ར་སྙིང་རྗེ་དེ་མི་ལ་ཡ་བྱེད་དུ་ཨིན་ཇི། མི་ལ་སྐྱེ་བ་ལ་བྱེད་དེ་ངེ་མ། དེ་ད་ཨ་མ། དེ་ས་ངེ་མ་ཡ་དེ་མི་ལ་བྱེད། ད་གིན་དེ་དེ་ས་འདྲ་བྱེད་དེ་ད་ཨིན་ཇི་དེ་ད་མིག་དེ་ད་ཨིན་ཇི། ཨ་མ་ནེབ་ཊའིམ་རེད་ཤག་ང་ཨ་མ་ག་ཞིག་ཨ་མ་ཅ་པ་རེ་ཉ་དེ་ཤོ། དེ་ས་དེ་ངེ་མ་ངེ་མ་ང་ཚོ་པིང་ག་ཡིན་ཚར་ད་དགོན་ཆུ་སོང་ང་ཚོ་ཨ་ལེ་སོ། ག་འདྲ་བྱེད་ན་ལྟ་ཡོད་དུ་དེ་ད། ཅི་གུ་ཅུ་གོར་བཏང་དུ་གཟུགས་པོ་དེ་ད། དོ། ད་གི་ཆུ་གེ་དེ་དོ། ཡ། ཨ་མ་སྙིང་རྗེ་ལ་ཤི་ནོ་ཧ་ཏྲ་ཅིང་རེ་ཤི་དེ་ད། དེ་ས་ཨོ་ཆེ་ད་ཨུམ་ཆེ་ད་ཨ་མ་པར་རྒྱག་མགྱོགས་པོ། ཆེ། ཆེ་ད། ཨེ་དེ་གུ་ཅུ་གོར་མ་དང་དེ་ཤི་དེ་ད་ག་ཅི་ས། ག་ཅི་ས། ད་ཀྲོ་ཀོ་ཌའིལ་ལ་སྐད་ཆ་འདི་མ་ཤོད་མ་རེད་ད། ཁ་ཅིག་ས་ངའི་སྤུན་ཀྱག་རེད་ར། ཨེ་ཏི་ཤི་ན་ཚོ་ད་འདི་ཤི་ད་ད་འདི་ཤི་ཁ་ཅིག་ས། ཆུ་རྒྱག་རྒྱུ། ཆུ་རྒྱག་ད་གིན་ནས་ད་གིན་ནས་ཆུ་རྒྱག་དེ་ཟེར་བ། ཨ་ད་ང་ཚོ་ལས་ར་དེ་ལས་སྐད། ད་གིན་མི་ལྟ་དེ་ལྟར་ཆུ་ཨེ་འདྲ་ཞིག་ན་རྒྱས་དེ་ཤི་ཡ། ད་ད་སི་ཊེ་ཅུ་ས་ཆུ་སྐར་མ་ག་ང་ས་འགྲོ་ས། ང་ཚོ་ལས་ར་ཨིན་ཅ་དེ་ཨེ་འདྲ་དགུ་ཆུ་དགུ་བཏང་ད་ད་མི། ཁྱོད་ཉག་དེ་མ་ར། ང་ཚོ་སྤུན་ཀྱག་རེད་ཨིན་ཅ། ཉག་དེ་མེད་ཨ་ཀྱེ། ཁྱོད་ཉག་དེ་མེད་ཨ་སེ་ཡི་རང་ཨ། ཨ་ནི་ཨ། སེ་ཡི་རང་། ཨ་མ་ཁ་ཆེ་རེད་ག་ཨ་མ་སྙིང་རྗེ་ང་སྙིང་རྗེ་སྐྲ་ཆེ་སྐྱེ། ཁ་ཆེ་ས། ཨི་ཀི་ཆི་ད། ཁ་ཆེ་ས། ཨ་མ། ད་འགྲོ་སྟེ་ད་འགྲོ་སྟེ། ཨ་མ། པགས་པ་ཁྲག་ཐོག་ག་འདུག་ཨ་མ་གཉིས་སུ་ཤི། ཨ་མ་སྒོ་རྒྱག་སྟེ། ཨ་མ་གཉིས་སུ་ཤི། ཨ་མ་གཟུགས་པོ་འདུག་ད་བབ་རེད། ཁོ་བའི་པར་ཡག་པོ་རྒྱག་ཅིག་ལྟ་བའི་སྙིང་རྗེ། སྙིང་རྗེ་ཤི་ད་ཨ་མ་ལས་སྐྱེ་དེ། ཨ་མ་དེ། ཨ་མ་ཆེ་གྲས་ཤི་འདུག་ཨ་མ་ཉལ་ད་ད་དཀོན་མཆོག་གསུམ། སྙིང་རྗེ་ད་ལྟ་ན་ད་སྙིང་རྗེ་མོ་ར་ཡིན་ན་ཁོ་ཚོ་བཙོན་ཁང་ནང་ད་སྐྱོད་རོགས་ར་ད། ར། ཁ་རྒྱ་མཚོ་འགྲོ་མ་ར་རང་དབང་ཡོད་མ་ར་འདི་ནང་རང་བསྡད་བསྡད་ར། སྙིང་རྗེ་ད་ང་ཚོ་ལྟད་མོ་རོ་ད་ག་བྱེད་འོར་མི་འདུག་སྙིང་རྗེ་ར། ད་ཁོ་ཚོ་ས་ཧོ་རོ་ག་ལ་བསྡད་འདུག་པ། དེ་ས་འདི་རྐུབ་བཀྱག་འདི་བསྡད་ར་མ་བསྡད་ས་རེད། ཉ་ཆུང་བ་དེ་ཡིན་གྱི་རེད། ཨེ་འདྲ་རང་ཡིན་གྱི་རེད། ནང་ཨ་ཕ་ཐང་ཅིག་ཤི། དེ་དེ། རེས་ཇི་གེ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 ་འགྲོ་བར་ད། མི་ཚིག་སྙིང་རྗེ་བཏང་ད། Oh my gosh. ཡ་ཨེ་ཤི་ཡ་ཆོས་ཨེ་ཤི་ཡ་ཆོས་ཨེ་ཤི་ཡ་གི་སྒོ་དགོན་པ་ག་དེ་སྒོ་འགྲོ་ཡ་ཨིན་འགྲོ་ཟེར་བ་ཅི་ཤི། འདི་ག་རེ་འདི་ཨེ་འདི་འདི་བ་རེ་འདི་གྲི་ནོ་འདི་ག་རེ། ཁོ་རང་གཉིས་སྦྲུལ་མ་སྦྲུལ་དེ་སང་སྦྲུལ་མ་གཏོགས་མྱང་འདི་ཤི། འདི་འདི་ཨ་མ། Oh my god. འདི་འདི་འདི། འདི་འདི་རེད་ས་འདི། ཨ་མ་འདི། རིང་པོ་ཡོད་ཡོད་སར་ཀེ་ས་འདི་ནི་མ་འདུག་འདི། ས་འདི་ནི་འདི་འདི་འདི། འདི་ལྟ་དང་། ཨ་འདི་ཚོ། འདིར་འདི་ནང་བཞིན་ག་ཅིག་ཆུ་བ། ཀིང་ཀོབ་ར་ཡོད་ལ་ཀིང་ཀོབ་ར། Look, everyone. ཡིན་ད། Everyone, this is my favorite song. Snacks. དེ་དེ། ཀིང་ཀོབ་ར་ཐོངས་ཀིང་ཀོབ་ར། ཀིང་ཀོབ་ར་ཅབ་པ་རེ་ཉ་དེ་ཤི། ཡང་ད་དེ་ཚོ་ཁ་ལག་ཧན་ཏི་རེ་ཏི་ཅབ་པ་རེ་ཉ་དེ་སེམས་ཅན་པོ་ར། ཉ་དེ་ཤི་ཅབ། ཀོབ་ར་ཉ་དེ་ཤི་དེ། ཀ་ཀ་ཀོབ་ཤི་བའི་སྙིང་རྗེ་ལ། ཀ་ཀོབ། དེ་དེ་དེ་སྒོ་རྒྱག་སྐེ་སྒོ་རྒྱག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 ་སྒོ་མ་ཉལ་སོང་མ་ར་ཉལ་སོང་། ཨེ་ལྟ་ཡི་འདུག་ད། ཨེ། ཨེ། ཨེ་ཅེ་ལི་ཀྱང་གི་འདུག་གར་དོ། གར་དོ། འདི་འདི་འདི་འདི། འདི་འདུག་གོ། འདི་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 འདི། ཨ་མ་ཤི་ན་ཚ་ལ། ཨ་མ་ཤི་ན་ཚ་ལ། ཝེ་ཀ་ལར་འདི་ཞིམ་མདོག་རུ་ཅི་རེད། འདི། འདི་ད་ནོར་མལ་འདི་ར། ཡིན་ན་སྤུ་རུ་ཞིག་ཐུག་བ་ལ། དེ་ཁྱད་མཚར་ཞིག་དེ་དེ་དེ་ཞིག་ཟེར་ལ། ཁྲི་ར་ཤེས་དེ་དེ་ཞིག་རྫུན་མ་སྒྲིག་བྱ་རྒྱུ་འགྲོ་ཤག་ལྟོས་དང་། ལྟོས་དང་ཨེ་འདྲ་སྙིང་རྗེ་དེ་དེ་ཞིག་ཁོ་ར་ཁོ་ར། ཀྲོ་ཀོ་ཌའིལ་ཆབ་ཏོ་རིང་པོ་ཅིག་རེད་ཤག་ཨ་མ་ག་རེ་ན། ཡང་མི་ཚེ་ག་འདྲ་བཏང་ཤག་ག་ག་ཨེ་ལ་སྟེ། ཨེ་ལ་ག་ག་ཨེ་ལ་སྟེ། ཨེ་ཤ་ཆོལ་ལེ་ར་ཨེ་ཤ་མི་ཚེ་རུ་ད་ག་ཅིག་འདི་ལ་སྟེ། ཁྲོ་ཁྲོལ། ཨ་མ་དེ་དེ་ད། ད་ང་ཚོ་དེ་ཉ་འདྲེ་འགྲོ་ཕྱིར་ལས་ད། ཉ་ཉིན་འདྲེ་མང་པོ་ད་ད། བད་ཉ་གྲངས་ཀ་མི་འདུག་ཨེ་འདྲེ་མང་པོ་འདུག་ཉ། ག་ནས་ཡིན་རུང་སུ་ཤ་ད་ད། དེ་འདྲའི་སྙིང་རྗེ་སུ་ཤི། My God. ཐོ་ག་ག་འདི་སུ་ཤི། ངས་འདི་འདྲ་སོ་རེད། ཆོས་སྙིང་རྗེ་ཞིག་འདུག་སྟེ་ཁོ་རང་གཅིག་པུ་བསྡད་དེ་ཤི། ཉ། 2 hours later. འོ་ན་འགའ་འོ་ན་འགའ་འོ་ན་འགའ། Gaga family.